ཨོ་བཀྲ་ཤིས་བདེ་ལེགས། དང་པོ་དེ་ལ་ལྷན་རྒྱས་གཟིགས་མོ་བ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ང་ད་ནོར་བུ་གླིང་ག་སྡེ་ཚན་གྱི་ཨ་ནི་ཆོས་ནོར་མགྲོན་ཁང་གི་མ་བྱན་ཆེན་མོ་ཡིན། ཨ་ནི་ངའི་མིང་ལ་བློ་བཟང་དོན་ལྡན་ཟེར་གྱི་ཡོད། ང་ཨ་ནི་ང་རང་གི་རྒྱབ་ལྗོངས་ཉམས་མྱོང་ལ་བལྟས་ན་སྔོན་མ་ཧོ་ཊེལ་ཊི་བེཊ་ལ་ལོ་15་ཙམ་ནི་ཞབས་ཕྱི་ཞུ་རྩིས་ཞུས་ཡིན། དེ་ནས་ཆོས་ནོར་ལ་སླེབས། ཆོས་ནོར་ལ་ད་ལོ་11་ཙམ་ནི་ཞབས་ཕྱི་ཞུ་ཡ་རག་སོང་། དེ་ནས་དེ་རིང་ང་ཚོ་ལྷན་རྒྱས་ཚོ་ལ་ད་སྤྱན་འབུལ་ཞུ་ཡ་ཅིག་ལ། དགུ་ཚིགས་རེག་དུག་ཟེར། ད་དགུ་ཚིགས་རེག་དུག་ཡིན་ན་འདྲ། དགུ་ཚིགས་རེག་དུག་དེ་བག་དུག་སོག་དུག་ག་རེ་ཐ་སྙད་ག་རེ་ཡིན་ན་འདྲ། ད་བག་དུག་ཟེར་མཁན་དེ་ང་རང་ཚོ་གི་ད་བོད་པ་མཆོག་གསུམ་གྱི་ཐུན་མོང་མ་ཡིན་པའི་ཞལ་ལག་ཅིག་རེད། ད་དེ་ཚང་མ་དགའ་མོས་གནང་ས། ཨ་ནི་ད་དེ་ཅིག་བཟོ་སྟངས་ཀྱི་དེ་ཅིག་ག་རེ་སྤྱན་འབུལ་ཅིག་ཞུ་ཡ་ཡིན། ཨ་ནི་ད་དེ་ལ་ལྷན་རྒྱས་ཚོ་ལ་ཨ་ནི་ག་རེ་ག་རེ་དགོས་ཀྱི་ཡོད་མེད། ཨ་ནི་ད་དེ་ལ་གྲ་སྒྲིག་དེ་བྱས་བཞག་ཡོད། དེ་དང་པོ་ག་རེ་དགོས་ཀྱི་ཡོད་མེད། དང་པོ་དེ་ལ་ད་དགོས་ཡ་ལ་བཙོང་། ཊོ་མ་ཊར། སྒོག་པ། ཨ་ནི་ཤ། ཤ་སྔོན་བྱས་ན་ཤ་མ་རུ་ཟེར་ན་ང་ཚོའི་རྩིབ་ཤ་དེ་དགོས་ཀྱི་རེད། ད་དེ་རིང་ངེད་ཀྱི་དེ་རུས་ཁོག་མེད་སྐྱོ་དེ་གྲ་སྒྲིག་བྱས་བཞག་ཡོད། ཤ་མ་རུ་རྩིབ་ཤ་བྱས། ཨ་ནི་ལ་ཕུག་ཨ་ནི་ཐང་། རུ་ཐང་ཟེར་བ་ང་ཚོ་གི་རུས་ཁོག་ལྡིར་ནས་དེ་གྲ་སྒྲིག་བྱས་བཞག་ཡོད། ཨ་ནི་ད་དེ་ཚོ་རེད། ཚྭ་དང་དེ་སྣུམ་དེ་ཚོ། ད་དེ་ནས་ནི་ང་ཚོ་དེ་ཞལ་ལག་དང་པོ་དབུ་འཛུགས་གནང་གིན་ད་དང་པོ་པགས་བརྫི་སྟངས་ནི་མ་དབུ་འཛུགས་གནང་། པགས་བརྫི་ཡ་ལ་ད་དེ་ང་དང་པོ་ཨ་ཊ་དེ་བྱས། བག་དུག་ཟེར་དུས་ག་ལ་ཨ་ཊ་གི་ཏོག་ཙམ་མཉེས་པ་ཡོད་རེད། ཐེན་དུག་ཟེར་ན་སྤྱི་ཡོངས་ཀྱི་མེ་སྟག་གི་ཅི་ཡིན་སྤྱི་བཏང་གི་ད་སོ་སོ་གི་ག་རེ་ཐེན་དུག་ཡོད་པ་དེ་རོ། ད་ངེད་ཀྱི་དེ་ཆུ་ད་དགུན་ཁ་དེ་གནམ་གཤིས་གྲང་མོ་སོང་ཙང་ཆུ་དེ་དྲོད་འཇམ་འདྲ་བོ་ཅིག་ཡོད་ན་ཡག་པོ་འདུག་བ། ད་ངས་པགས་དེ་དང་པོ་པགས་དེ་བརྫིས། པགས་དེ་ལ་དེ་བརྫིས་དུས་འདི་ནང་ལ་དང་པོ་ངེད་ཀྱི་དང་པོ་འདི་ནས་དང་པོ་བླུགས་ཚར་ཡིན། ཚྭ་ཏོག་ཙམ་བྱུང་ན་ཡག་པོ་ཡོད་རེད། ཚྭ་ཏོག་ཙམ། ད་ངས་ཚྭ་དང་པོ་བླུགས་བཞག་རོགས། ངས་དང་ཞུ་ཡ་རག་མ་སོང་ཨ། སྐམ་པོ་སྐམ་པོ་མིན་པ་བྱས། སྐམ་དྲགས་ན་ཡང་དཀའ་ངལ་ཅིག་ཡོད་རེད། ཨ་ནི་རློན་པ་རློན་པ་བྱས་མེད་ལག་པ་ལ་སྦྱར། དེ་བྱས། ད་ངེད་ཀྱི་པགས་འདི་གྲོ་ཞིབ་དེ་སྐར་མ་10་ཙམ་བར་བསྙལ་བཞག་སྐར་མ་10་ཙམ། སྐར་མ་10་བསྙལ་ཡོད། འདི་ཤུལ་བར་ལ་ངེད་ཀྱི་སྣུམ་འདི་བཙུགས་པ་རེད། འདི་ཤུལ་བར་ལ་ང་ཚོའི་ཤ་དེ་བརྔོས། ཞིབ་ཏུ་དབུ་འཛུགས་གནང་ཡིན་ད། ད་སྣུམ་དེ་ཚོས་དེ་ངས་དེ་འདྲས་བླུགས་ཡ་དེ་ཐུར་མ་གསུམ་ཙམ། ད་ང་ཚོ་མི་གསུམ་ཙམ་གྱི་ཞིབ་ཏུ་དེ། ང་ཚོ་གྲ་སྒྲིག་བྱེད་དགོས། དང་པོ། ད་སྣུམ་དེ་ཡར་ཚ་པོ་ཅིག་ཆགས་བཅུག་རོགས། ཨ་ནི། ད་དེའི་རྗེས་ལ་ང་ཚོ་ད་འདི་རེད། སྒོག་པ་དང་སྒ་སྨུག་སྒོག་པ་དང་སྒ་སྨུག་དེ་བྱེད་རྒྱུ་རེད་དེ། ད་དེ་ཅིག་མར་ཞུ་རོགས། ཐུར་མ་ཅིག་ཡ་མ། དེ་ནས་ངས་བཙོང་དེ་ཐུར་མ་གསུམ། ཨོ་ཡ། ད་དེ་མི་ནས་མ་བྱས། སྤྱིར་བཏང་གི་ང་ཚོ་བོད་ཟས་ཟེར་མཁན་དེ་ལ་བརྔོས་ཟེར་ནས་དམིགས་བསལ་གང་ཡང་ཡོད་མ་རེད། ད་ང་ཚོ་དེང་དུས་ཀྱི་དེ་སོང་ཙང་ད་དེ་བཟོ་སྟངས་ཐུག་པ་བཟོ་སྟངས་དེ་ཅིག་བརྔོས་ཁ་ཅིག་བྱས། གཞན་འདི་པོ་ར་རུ་ཐང་ནང་ལ་དེ་བླུགས་བཞག་ཡོད་རེད་བ། རུ་བ་དེ་བྱས་ནས། ད་འདི་ལ་དེ་ཏོག་ཙམ་མགྱོགས་པོ་ཚོས་ཡ་ཆེད་དུ་ཏོག་ཙམ་མགྱོགས་པོ་ཚོས་ཡོད་རེད། དེ་ཚོས་གཞི་དེ་ཚོས་བྲོ་བ་དེ་བཏོན། ཨ་ནི་ཚྭ་དེ་ཏོག་ཙམ། ཚྭ་ད་གཙོ་བོ་དེ་ངེད་ཀྱི་ཏོག་ཙམ་ཡང་སོ་སོ་བྲོ་བ་ལ་ལྟ་ནས་ཁ་ཤས་ཚྭ་མང་པོ་མཆོད་མཁན་ཡོད་རེད། ཁ་ཤས་ཉུང་ཉུང་མཆོད་མཁན་ཡོད་རེད། ད་ཤ་དེ་ཁོ་རང་ཏོག་ཙམ་ཤ་ཆུ་ཞིག་འདུག་བ། དེ་ཤ་ཆུ་དེ་ཏོག་ཙམ་མར་དེ་བྱེད་དགོས་རེད། མགྱོགས་པ་ཚོས་ཀྱི་རེད། ཁོ་རང་ཤ་ཁོ་རང་ལ་ཆུ་ཞིག་ཐོན་གྱི་ཡོད་རེད། ཨ་ནི་སྤྱིར་བཏང་གི་ང་ཚོ་བག་ཐུག་བཟོ་དུས་ག་ལ་ང་ཚོ་ནང་བཟོ་དུས་ཤ་མ་རུ་ལ་ཤ་མ་རུ་ལབ་དུས་ག་ལ་དེ་རུས་པ་དགོས་ཀྱི་རེད། རུས་ཁོག་ཤ་མ་རུ་ལབ་དུས་རྩིབ་ཤ་གི། ད་ང་ཚོ་དེ་ལ་དེ་ངས་རུས་ཁོག་མེད་སྐྱོ་ཅིག་གྲ་སྒྲིག་བྱས་བཞག་ཡོད་བ། སྤྱིར་བཏང་གི་རྩིབ་ཤ་དེ་འདྲས་ཡོད་ན། ཨ་ནི་དེ་མཉེས་པོ་རེད། ད་སོ་རྒྱག་རྒྱུ་ཡོད་པ། རུ་ཏོག་རུས་ཁོག་བྲལ་ཡ་ཡོད་པ་མཉེས་པོ་འགྲོ་གི་ཡོད་རེད། ད་ངས་འདི་དང་པོ། ད་འདི་འདིར་ད་རུས་ཁོག་དང་པོ་ནི་འདིར་བཞག་གི་རུ་ཐང་ཟེར་བ་ང་ཚོ། ཨོ་ཡ། ད་དེ་ཚོས་ལ་སྐར་མ་10་ཙམ་འགོར་གི་རེད། སྐར་མ་10་ཙམ། ད་སྐར་མ་10་ཙམ་ཡ་དེ་ཀོ་ཤ་ཚོས་ཡ་ལ། ད་དེ་རྗེས་ལ་ད་ངས་དུ་ཤོ་པ་ར་ལ་ད་ངས་ཡང་ད་པགས་བཏང་གི་དེ་བྱེད་ཡ་རེད། པགས་དེ་ཉལ་དེ་ང་ཚོ་གྲ་སྒྲིག་བྱེད་འོ་རོ། གུ་ཙི་རུ་འདུག་ཟེར་ད་འཐེན་འདུག་གུ་ཙི་རུ་འདུག་བག་འདུག་ག་རེ་གསུངས་པ་འགྲོ་བཞིན་ན། ད་དེ་ལ་ཐ་སྙད་ལུང་པ་རེ་རེ་གི་ཀ་མད་རེ་རེ་གནང་གི་རེད། མིང་རེ་རེ་ཡོད་རེད། ང་ཚོ་སྤྱི་བཏང་གི་ཆོལ་ཁ་གསུམ་གྱི་བག་འདུག་ཟེར་ད་ང་ཚོ་དེ་ཞལ་ལག་དེ་ལ་ཕལ་ཧ་ལམ་མ་ཉན་པ་ཡོད་མ་རེད། ཨ་ནི་བག་དེ་ཡང་ད་བག་འདུག་ཟེར་ཏེ། ད་ང་ཚོ་དགའ་ལྡན་ལྔ་མཆོད་སྐབས་དེ་བ་མཆོད་དུས་ག་ལ་ཉག་འདུག་ཡིན་ན་ཅིག་གསུང་གི་འདུག་ཨ། ལོ་གསར་29་དེ་བ་ལུ་དགུ་ཐུག་ལ་དུས་ག་ལ་ཡང་ཅིག་དགའ་བོ་ཅིག་བྱས། ཨ་ནི་སྤྱི་བཏང་གི་དགུན་ཁ་ལ་གནམ་གཤིས་གྲང་མོ་སྐབས་སུ་ཞི་ཐུག་དེ་བཏུང་ནས་གཟུགས་པོ་ལ་དྲོད་སྐྱེ་ཡ། ཞོགས་ཀས་བཏུང་དགོང་དག་བཏུང་། ད་ཞི་བོ་ཅིག་ཡོད་རེད། ད་དེ་ཐུག་པ་དེ། ད་ཞི་ཐུག་བཟོ་སྟངས་ཅིག་ཡོད་རེད། ད་དེ་ལ་འདྲ་མ་འདྲ་ཡོད་རེད་ད། སོ་སོ་སོ་གི་གོམས་གཤིས་རེད་གཙོ་བོ་དེ། ག་རེ་ནང་དུ་འཐུང་འདོད་ཡོད་ན་འགའ་ཤས་ཀྱིས་དེ་འདྲའི་ཅོག་གནང་གི་འདུག་བ། ཡང་དེ་ཚོ་དེ་ལས་ཀ་དེ་ཏེས་ངས་ང་རང་བལྟས་ན་སྒོར་པོ་འདྲ་བོ་ཅིག་ཆགས་ཀྱི་འདུག་བ། དེ་འདྲའི་འདྲ་བོ་ཅིག་འཐེན་འདུག་དེ་བག་ཐུག་ཡིན་ན་ཅིག་ལ་དེ་འདྲའི་བཟོ་ཡ་དེ་ཏེས་སྒོར་པོ་རེ་ཅིག་འདུག་བ། ཏེས། འདི་སྒོར་པོ་སོང་ཙང་ད་འདི་ཡག་ཤོས་དེ་དེ་ལ་ཅག་དེ་ཁོ་དེ་ཡག་ཤོས་དེ་འདི་རེད། དེ་འདྲས་ཕ་ཁ་ཐུག་ཁོ་ར་མགྱོགས་པ་མགྱོགས་པ་དུས་ཚོད་དེ་དེ་བྱས་ཡ། དུས་ཚོད་དེ་བྱས་ཡ་དེ་འདི་རེད། ད་ང་ཚོ་བོད་ཐུག་ཟེར་ཡ་དེ་ཡང་དེ་ལས་དུམ་བདེ་བ་ཅིག་དེ་འདྲས་འཐེན་འདུག་ད་དེ་འདྲས་རང་རེད། དེ་འདྲས་དེ། སྤྱི་བཏང་གི་དེ་འདྲས་དེ་བག་ཚ་མ་ཁུ་དང་དེ་འདྲས་ཅིག་བཟོ་མཁན་ཁ་ཅིག་ཡོད་རེད། དེ་འདྲས་རྡོག་རྡོག་རྡོག་བླུག་མཁན་ཁ་ཅིག་ཡོད་རེད། ཁོ་རང་ད་བཟོ་སྟངས་འདྲ་མ་འདྲ་རེད། སོ་སོ་གི་དེ། ད་ངས་ཀྱི་འདི་ཁོའི་ཤུ་པ་ར་ལ་ངས་ཀྱི་ད་ལ་ཕུག་ཅིག་གཏུབ་དང་ལ་ཕུག་ཅིག་ད་སོ་སོ་གཙོ་བོ་དེ་སོ་སོ་འཐུང་འདོད་རེད། ང་སྤྱི་བཏང་གི་བག་ཐུག་ལ་ལ་ཕུག་དེ་དེ་འདྲས་གཏུབ་ཀྱི་རེད་པ། སིབ་སིབ་དེ། སྤྱི་བཏང་གི་བག་ཐུག་ཨ་ནི་འདི་བྱས། ཨ་ནི་ང་ཚོ་གི་ད་ལ་ཕུག་ལོ་མ་དེ་བྱེད་དོ། ད་དེ་རིང་སང་ཉིན་འདི་བྱེད་ཀྱི་འདུག་སྔོན་མ་ང་ཚོ་ཆུང་ཆུང་སྐབས་སུ་ཕ་མ་གིས་ད་དེ་དུས་ཟ་ཡ་དཀོན་པོ་ཡིན་ན་ག་རེ་ཡིན་ན་དེ་ད་ངས་ཞེ་དྲག་དམིགས་བསལ་ཧ་གོ་མེད། ལ་ཕུག་གི་ལོ་མ་དེ་སྐམ་སྐམ་བཞག་གི་རེད། འདི་བག་ཐུག་དང་འཐེན་ཐུག་ལ་དཔེ་ཡག་པོ་ཡོད་རེད། ལོ་མ་སྐམ། ད་དེ་རིང་སང་ཉིན་མི་དེ་ཚོ་ལ་ཕུག་ལོ་མ་ཟ་མཁན་དཀོན་པོ་རེད་དོ། ལ་ཕུག་མི་སྒེར་སླེབས་པ་དང་ལ་ཕུག་ལོ་མ་དེ་གཡུག་བཞག་གི་འདུག་བ། ལ་ཕུག་ལོ་མ་དེ་སྤྱི་བཏང་གི་སྐམ་པོ་བཟོས་དགུན་ཁ། ཨ་ནི་ལ་ཕུག་དེ་བསྐོལ་ཟེར་ན་ཨ་ནི་ག་རེ་ཟ་ཐུག་པ་ལ་ཐུག་པ་བཙོས་ནས་ལ་ཕུག་ལོ་མ་དེ་ཞིབ་ཞིབ་བཟོས་ནས་དེ་བྱེད་ཐུབ་ན་མཉེས་པོ་ཞེ་པོ་ཅིག་ཡོད་རེད། ད་དེ་རིང་སང་ཉིན་དེང་དུས་ཀྱི་དེ་ཞལ་ལག་དེ་མི་འདུག་ཨ། ལ་ཕུག་ལོ་མ་དེ་ལམ་སང་ཁོ་རང་གཡུག་བཞག་གི་འདུག་ཨ། བ་ཕྱུགས་ལ་མ་གི་བཏང་བཞག་གི་འདུག་ཨ། སབ་ཇི་ཉོ་ས་ནས། ད་ངས་དེ་བསྐོལ་སོང་། ད་ངས་དེ་ལ་ཕུག་དེ་འདི་ནང་ལ་བླུགས། ད་ལ་ཕུག་ཚོས་ལ་སྐར་མ་གས་དགོས་མ་རེད། སྐར་མ་5་ཙམ་མ་གཏོགས་དགོས་མ་རེད། སྐར་མ་5་ཙམ་ནང་ལོགས་ལ་ནི་འདི་བྱེད་དགོས་རེད། ད་ངས་ཞི་ཐུག་དེ་ཡར་ཞུས་བཞག་ཡིན་ད། སྤྱི་བཏང་གི་ད་འདི་ནང་ལ་འདི་སླེབས་དུས་ག་ལ་ངས་ཡང་ད་འདི་བྱེད་དུས་རྩམ་པ། རྩམ་པ་དེ་ཡོད་ན་དཔེ་ཡག་པོ་རེད། རྩམ་པ་ཏོག་ཙམ་བླུགས་ན་བྲོ་བ་ཆེན་པོ་རེད། བྲོ་བ་ཡག་པོ་སྟོན་གྱི་རེད་རྩམ་པ་གིས། འདི་འདྲ་རེད། ཅ་པ་ཏི། འདི། ད་ང་ཚོ་ཐུན་མོང་མ་ཡིན་པའི་ང་ཚོ་བོད་པའི་གི་ཞལ་ལག་ད་དེ་རིང་སང་ཉིན་ཞལ་ལག་དེ་ཕྱི་ལོགས་མི་གི་ཕྱི་རྒྱལ་མི་དང་ཨ་ནི་ང་ཚོ་ཡུལ་མི་རྒྱ་གར་ཊུ་རི་སི་ཊི་དེ་ཚོ་དཔེ་མཉེས་པོ་གནང་གི་འདུག་བོད་པའི་ཞལ་ལག་དེ་ཐུན་མོང་མ་ཡིན་པའི་གི། འགའ་ཤས་ཁོ་རང་ཚོའི་སྐད་ཀྱི་པ་སི་ཏ་ཡིན་ན་ཅིག་ལབ་ཀྱི་འདུག་པ་སི་ཏ། ད་ང་ཚོ་ཁོ་ཚོ་པ་སི་ཏ་ཟེར་ན་ག་ད་ང་ཚོ་བག་ཐུག་དེ་ཁོ་ཚོ་གི་ཀུ་ཙི་རེ་ཐུག་ལབ་ནས། དཔེ་དེ་རིང་སང་ཉིན་ཕྱི་རྒྱལ་མི་དང་ཨ་ནི་རྒྱ་གར་དེ་ཚོ་གི་དེ་རིང་སང་ཉིན་དཔེ་ང་ཚོ་ཆོས་ནོར་མགྲོན་ཁང་ལ་དཔེ་མཆོད་གི་ཡོད། ད་དེ་མགྱོགས་པོ་ཞལ་ལག་དེ་མགྱོགས་པོ་རེ་ཡོད་རེད། དཔེ་མཉེས་པོ་གནང་གི་འདུག་ ད་བོད་པའི་ཞལ་ལག་ཕར་འཛམ་གླིང་ནང་ལ་ཕར་འགྲོ་གི་འདུག་བ། ད་ངའི་གི་བཞེས་ཐུག་དེ་འགྲིག་སོང་། ད་ངས་དེ་ན་ལྗང་གུ་ཅིག་བླུགས། འདི་ལྗང་གུ་དེ་ད་སྤྱིར་བཏང་གི་ངས་དེ་བཟོས་དུས་ག་ལ་ཁ་གཅོད་རྒྱག་ཡོད་མ་རེད། ལྗང་གུ་དེ་བླུགས་ཚར་ན། ཁ་གཅོད་ལྗང་གུའི་རིགས་དེ་བླུགས་ཚར་ན་ཁ་གཅོད་རྒྱག་ཡ་ཡོད་མ་རེད། ཁ་གཅོད་བརྒྱབ་སོང་ན་ཡང་ཁོ་ལྗང་གུ་དེ་ནག་པོ་ཆགས་འགྲོ་གི་རེད། ཝའོ། དེ། ད་བཞེས་ཐུག་དེ་འགྲིག་སོང་། ངའི་ཞལ་ལག་དེ། ད་ངས་ཚྭ་ཅིག་བྱུགས་ཏེ་ལྟ་དགོས་རེད་བ། ད་ང་ཚོ་བོད་པའི་ལུགས་སྲོལ་ཅིག་ད་དེ་རེད། ད་ང་ཚོ་བོད་པའི་གི་ཞལ་ལག་སྤྱིར་བཏང་གི་ང་ཚོ་བོད་པའི་ཞལ་ལག་ཟེར་མཁན་དེ། ད་གཏིང་ཟབ་པོ་ཟེར་ན་ཁ་ཤས་འདུག་ད་རྒྱ་གར་གི་ཞལ་ལག་དེ་ཚོ་སྔོན་མ་རྒྱལ་རྒྱུད་དང་དེ་ཚོ་གི་ལོ་རྒྱུས་ར་བཤད་ནས་འདྲ་མ་འདྲ་ར་གཅིག་འདུག་ད་ང་ཚོ་བོད་པའི་ཞལ་ལག་དེ་ཡང་གཏིང་ཟབ་པོ་དེ་མ་འགྲོ་ས་ཞིག་གང་ཡང་ཡོད་མ་རེད། བག་ཐུག་ག་ནས་བྱུང་རེད། རྩད་གཅོད་བཏང་ག་འགྲོ་དུས་ག་ལ་ཅོ་འགྲོ་ས་ཞིག་གང་ཡང་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ད་རྒྱལ་བ་རིན་པོ་ཆེ་སྐྱབས་སུ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ནང་བཞིན་ཆོས་དེ་རྒྱ་གར་ནས་སླེབས། ཟས་དེ་རྒྱ་ནག་ནས་སླེབས། གོས་དེ་སོག་པོ་ནས་སླེབས་ཡིན། བཀའ་སློབ་རྟག་པར་ཞིག་ཕེབས་ཡོང་གི་འདུག་ཨ། འོ་དེ་ནང་བཞིན་རེད། ང་ཚོ་ཁ་ཚིག་དེ་ངས་དེ་བ་འཚོལ་ག་འགྲོ་དུས་གཏིང་ཟབ་པོ་ཟེར་ནས་མི་གའི་འཚོལ་ག་འགྲོ་དུས་ག་ལ་བོད་བག་ཐུག་དང་ང་ཚོ་འཐེན་ཐུག་ལབ་ཡ་བཟོ་འདྲ་དང་འཐེན་ཐུག་ལབ་ཡ་བཟོ་འདྲ་དེ་འདྲའི་ལྟ་དུས་ག་ཁ་ཤས་ཀྱིས་རྒྱ་ཟི་ལིང་གི་ཁ་ལག་རེད་ལབ་ཡ་བཟོ་འདྲ་དང་ཁ་ཤས་ཀྱིས་ང་ཚོ་བོད་གདོད་མའི་གི་ཞལ་ལག་ཁ་ལག་རེད་ལབ་ཡ་བཟོ་འདྲ་དང་འོ་དེ་འདྲའི་འདྲ་མ་འདྲ་གསུང་གི་འདུག་ཨ། བག་ཐུག་དེ་ཕར་འགྲོ་དུས་ག་ལ་ད་ང་ཚོ་དེ་རིང་ང་ཚོ་གི་ལེ་སན་དེ་འདི་རེད་བ། སྐུ་ཚེ་རིང་ཐུག་བག་ཐུག་སྐུ་ཚེ་རིང་ཐུག་གསུང་གི་ཡོད་རེད། སྐུ་ཚེ་རིང་ཐུག་ཁ་ཤས་ཀྱིས་སྐུ་ཚེ་རིང་ཐུག་གསུང་གི་རེད། ཁ་ཤས་ཀྱིས་བག་ཐུག་གསུང་གི་འདུག་ཁ་ཤས་ཀྱིས་གུ་འདི་གསུང་གི་འདུག་ཨ། ག་རེ་ཟ། སོག་ཐུག་གསུང་། ད་ཁོ་རང་མཚན་འདྲ་མ་འདྲ་རེད། མིང་ག་རེ་བཏགས་ན་མ་བཏགས་ན་ད་བུ་དེ་དེ་ག་རང་རེད། ཞལ་ལག་དེ། འོ་ཡ། ད་ངས་ད་བཞེས་ཐུག་དེ་ཚོས་ཤག་བཞེས་ཐུག་དེ་ཚོས་པ་ག་འདྲ་ཧ་གོ་གི་རེད་ཞུ་ན། བཞེས་ཐུག་དེ་དང་པོ་ཡར་མར་བླུགས་དུས་ག་ལ་གཏིང་ནས་ཡར་མར་བབས་འགྲོ་གི་རེད། ཨ་ནི་དཀྲུག་ཁ་ཆེན་བྱས་ནས་ཁོ་བཞེས་ཐུག་ཚང་མ་ཁ་ལ་ཡར་ཐོན་ཡོང་དུས་ག་ལ། ད་བཞེས་ཐུག་ཚོས་ཚར་ཡིན་ཟེར་བ་རེད། ད་ང་ཁོ་མའི་སྟེང་ལ་སྤྲད་དུས་དཀྲུག་ཙུ་དཀྲུག་ཙུ་གནང་རོགས་གནང་ཟེར། བོད་པའི་གཏམ་དཔེ་ཐོག་ཐུག་པ་མར་བླུགས་དུས་ང་ཁོ་མའི་ཁ་ལ་སླེབས་དུས་ང་རང་རང་མགོ་ཐོན་ཡིན་ཟེར། འོ་དེ་བཤད་པ་ཞིག་སུ་རེད། ད་དེ་ཐུག་པ་བཞེས་ཐུག་དེ་ཚོས་ཚར། ཁོ་རང་ཚང་མ་ཡར་གང་སླེབས་འདུག་ག་སྤྱིར་བཏང་གི་ང་ཚོ་བཞེས་ཐུག་དེ་འདི་འདྲ་རེད། བག་ཐུག་ཟེར་མཁན་དེ་ཞལ་ལག་དེ་ག་རེ་ཟེར་ན། ཡག་སྡུག་མི་ཉ་དགའ་པོ་བྱེད་ས་དང་སྡུག་པོ་དང་ཚང་མ་ལ་སྤྱིར་བཏང་གི་སྤྱི་ཡོངས་ཀྱི་ཞལ་ལག་རེད། དབྱར་དགུན་མེད་པ་མཆོད་ཡ་དང་། ཨ་ནི་ང་ཚོ་སྐུ་ཚེ་རིང་ཐུག་གི་ནས་གཅིག་ལབ་འདུག་སྐུ་ཚེ་རིང་ཐུག་སྐྱིད་ས་ལ་དགའ་ས་ལ་མཆོད་ཡ་ཡོད་མཁན། སྡུག་ས་ལ་མཆོད་ཡ་ཡོད་མཁན། ཁ་བཏགས་དང་གཅིག་པ་རེད་ཁོ། ངས་ད་གིན་ཞུས་པ་ནང་བཞིན་རེད། ཁ་བཏགས་མཇལ་དར་དེ་ཁོ་ཡག་ས་སྡུག་ས་ཚང་མ་ལ་མཇལ་དར་དེ་བེད་སྤྱོད་འདུག་བ། འོ་དེ་ནང་བཞིན་སྐུ་ཚེ་རིང་ཐུག་དེ་ཁོ་ད་དེ་ག་རང་རེད། མི་སྡུག་ས་ལ་ཁོ་ཉག་ཐུག་ཡིན་ན་གཅིག་གསུང་གི་འདུག་བ། ཁོ་སོ་སོ་བེད་སྤྱོད་བཏང་སྟངས་དེ། ཡང་ཁོ་དགའ་ས་དེ་བ་ལ་ཡང་ཁོ་ང་ཚོ་གི་དགུ་ཐུག་ལབ་ནས། ད་བཞེས་ཐུག་དེ་དེ་རེད། འོ་ལགས་སོ། ད་དེ་ནས་ག་ནས་ཤིང་དེ་གཏོར། ད་དེ་རེད་བཞེས་ཐུག་སྐུ་ཚེ་རིང་ཐུག་ཟེར་ནས་ང་ཚོ་ཆོས་ནོར་མགྲོན་ཁང་གི་སྐུ་ཚེ་རིང་ཐུག་སྤྱིར་བཏང་གི་ང་ཚོ་བོད་ཆོལ་ཁ་གསུམ་གྱི་ད་མཉེས་པོ་ཡོད་ན་ཡོད་ན་མེད་ན། ཞལ་ལག་ཡོད་ན་མེད་ན་འདི་རེད། སྐུ་ཚེ་རིང་ཐུག་སྐུ་ཚེ་རིང་ཐུག་གསུངས་ན་སྐུ་ཚེ་རིང་ཐུག་གསུངས་ན་ད་དེ་ག་རང་རེད། དུས་གྲུབ་སོང་། ཨ་ནི་ལྷན་རྒྱས་ཚོ་ཞལ་ལག་མཉེས་པོ་སྤྲོ་པོ་ཡོད་པའི་རེ་བ་ཡོད། བཀྲ་ཤིས་བདེ་ལེགས།